नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो। རྒན་རྡོ་ཞབས་ལགས། དེ་ནས་ཡང་ཞོགས་ཀས་བདེ་ལེགས་ཞེས་འཚམས་འདྲི་ཞུ་གི་ཡིན། རྒན་ལགས། རྒན་ལགས་སྐུ་གཟུགས་བདེའོ། ཡང་དེ་ཀྱང་། ཨོ་རྒན་ལགས། ད་ང་ཚོ་ཁ་སང་དེ་འདྲ་འདི་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་རྒྱུ་གི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བ་གི་ལེའུ་དང་པོ་དེ་ཡོངས་སུ་གྲུབ། དེ་ནས་ལེའུ་གཉིས་པ་བཙུན་མོའི་འཁོར་དུ་རོལ་བ་གི། འཁོར་དུ་རོལ་བ་མེད་ན་བཙུན་མོའི་འཁོར་དང་ལྷན་ཅིག་ཏུ་གནས་པ་གི་ལེའུ་གཉིས་པ་དེ། གཉིས་པ་གི་དེ་འདྲ་འདི་ཤོ་ལོ་ཀ་10་ཁ་སང་གྲུབ་པ་རེད་དེ། ད་དེ་རིང་ཤོ་ལོ་ཀ་11་དེ་ནི་མ་རྒན་ལགས་ཀྱིས་མུ་མཐུད་ནས་ག་ཟེར་ན་འཆད་ཁྲིད་གནང་རོགས་གནང་ཅེས་ཞུ་ཡིན། ཐུགས་རྗེ་ཆེ། རྒན་ལགས་ཀྱིས་སྐད་ཆ་མང་པོ་ཞིག་འཆད་ཁྲིད་གནང་རོགས་གནང་། མ་ཧཱ་བ་ལོ་ཀྱ་ན་ས་མ་དྷི་དན་ཏོ། མ་ཧཱ་བ་ལོ་ཀྱ་ན་ས་མ་དྷི་དན་ཏོ། ཡ་པཉ་ཅ་རམ་ཇནྨ་མ་ཡམ་བི་དཱར་ཡ། ཡ་པཉ་ཅ་རམ་ཇནྨ་མ་ཡམ་བི་དཱར་ཡ། བི་ཝེ་ཤ་ནིར་བིརྟྱ་ཊ་བིམ་པྲ་ཤཱནྟམ། བི་ཝེ་ཤ་ནིར་བིརྟྱ་ཊ་བིམ་པྲ་ཤཱནྟམ། ཏམ་ཤཱསྟྲི་ནཱ་གམ་ཤི་ར་ས་ན་མ་མི། ཏམ་ཤཱསྟྲི་ནཱ་གམ་ཤི་ར་ས་ན་མ་མི། སྟོབས་ཆེན་ཡེ་ཤེས་ཏིང་འཛིན་མཆེ་བ་ཅན། གང་གིས་སྐྱེ་བའི་རང་བཞིན་ཟད་བྲལ་ནས། མྱ་ངན་འདས་ཞི་འགྲོ་མགོན་བཞུགས་གྱུར་པ། སྟོན་པ་གླང་པོ་དེ་ལ་མགོས་ཕྱག་འཚལ། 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 ད་དེ་མཆོད་བརྗོད་དེ་ད་མཛོད་འགྲེལ། ད་རྒྱལ་སྲས་མ་ནམ་རྒྱུན་རྒྱལ་སྲས་མ་རྒྱལ་སྲས་མ་ལབ་ཀྱི་རེད། ད་བརྩམས་མཁན་དེ་འདི་རེད། གྲགས་པའི་བཤེས་གཉེན། གྲགས་པའི་བཤེས་གཉེན་གྱིས་བརྩམས་བཞག་པའི་གི་མཛོད་འགྲེལ་ཟེར་ཡ་ད་ཚིག་དོན་གསལ་བ་འདྲ་བོ་ཞིག་ཡོད་རེད། འོ་དེའི་ནང་ལ་ད་ལྟ་མཆོད་བརྗོད་ཞིག་ཡོད་རེད། དེ་མཆོད་བརྗོད་དེ་སྙན་པོ་ཡོད་རེད། ཏམ་ཤཱསྟྲི་ནཱ་གམ་ཤི་ར་ས་ན་མ་མི། ཏམ་དེ་ལ། ཤཱསྟྲི་ནཱ་གམ། ཤཱསྟྲི་ལབ་ན་སྟོན་པ། ནཱ་ག་ལབ་ན་གླང་ཆེན། སྟོན་པ་གླང་ཆེན། སྟོན་པ་འདི་ད་གླང་ཆེན་གྱི་གཟུགས་པོ་རེད། སྟོན་པ་གླང་པོ་དེ་ལ་ནི་སྤྱི་བོས་ཕྱག་འཚལ་གྱི། ཤི་ར་ས་སྤྱི་བོས་མགོ་བོས་ཕྱག་འཚལ། ཤི་ར་ས་ན་མ། ད་གླང་པོ་ཆེ་འདི་གི། གླང་པོ་ཆེ་འདི་གི་ག་རེ་ཡོད་ལབ་ན། གླང་པོ་ཆེ་འདི་གི་ག་རེ་བྱས་པ་རེད། གླང་པོ་ཆེ་འདི་ག་རེ། དཔེར་ན་གླང་པོ་ཆེ་འདི་སྟོབས་ཆེན་པོ་ཡོད་རེད། དཔེར་ན་གླང་པོ་ཆེ་ལ་མཆེ་བ་ཡོད་རེད། དཔེར་ན་ད་གླང་པོ་ཆེ་གི་ག་རེ་བྱས་ལབ་ན། ཁོ་རང་བཅིངས་བཞག་པའི་གི་འཆིང་བ་འདི་ཚང་མ་བཀྲོལ་ནས་འགྲོ་གི་ཡོད་རེད། དཔེར་ན་གླང་པོ་ཆེ་འདི་ག་རེ་བྱེད་ཀྱི་རེད། ནགས་ཚལ་ལ་འགྲོ་གི་ཡོད་རེད། འོ་འདི་ནང་བཞིན། དེ་འདྲའི་གི་སྟོན་པ་འདི་ལ་ཕྱག་འཚལ་ཡིན། ད་སྟོན་པ་འདི་ད་སྟོབས་ཆེན་པོ་ཡོད་དང་ཡོད་དང་འདི་ག་རེ་ལབ་ན། མ་ཧཱ་བ་ལོ། སྟོན་པ་ཡང་སྟོབས་ཆེན་པོ་རེད། དེ་ནང་བཞིན་གླང་པོ་ཆེ་ཡང་སྟོབས་ཆེན་པོ་རེད། ད་གླང་པོ་ཆེ་ལ་མཆེ་བ་ཡོད་རེད། དེ་ནང་བཞིན་ད་སྟོན་པ་ལ་མཆེ་བ་ཡོད་རེད། ག་རེ་གི་མཆེ་བ་ཡོད་རེད་ལབ་ན། ཛྙཱ་ན་ས་མ་དྷི་དན་ཏོ། ཡེ་ཤེས་དང་ཏིང་ངེ་འཛིན་གྱི་མཆེ་བ་ཡོད་དེ། ཡ་ཧ་གང་གིས། ད་གླང་པོ་ཆེ་གི་ལྕགས་སྒྲོག་བཀྲོལ་ནས་འགྲོ་གི་ཡོད་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གི་ལྕགས་སྒྲོག་བཀྲོལ་བ་རེད་ལབ་ན། སྐྱེ་བའི་རང་བཞིན་གྱི་ལྕགས་སྒྲོག་དེ་བཀྲོལ་བ་རེད། ཇནྨ་མ་ཡམ། མདོར་ན་འཁོར་བའི་གི་ལྕགས་སྒྲོག་དེ་གཏུབ་ནས། ཇནྨ་མ་ཡམ། པཉ་ཅ་རམ། པཉ་ཅ་རམ་གྱི་ཟེབ་རྒྱུ་དོ་བེ་ག་ལ། སྒྲོམ་འདྲ་བོ་རེད། ད་བཅིངས་ཡས་ཀྱི་ད་སྐྱེ་ཤི་དེ། བི་དཱར་ཡ། བཀྲལ་ནས། བི་ཝེ་ཤ་ཞུགས་པ་རེད། ཕེབས་པ་རེད། ག་པ་ལ་ཕེབས་པ་རེད་ལབ་ན། དཔེར་ན་གླང་ཆེན་འདི་ནགས་ཚལ་ལ་འགྲོ་གི་ཡོད་ར། ཨ་ཊ་བི། ཨ་ཊ་བི་གི་དོན་དག་ག་རེ། ནགས་ཚལ་འབྲོག་དགོན་པ། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ག་པ་ལ་ཕེབས་རེད། ནི་བིར་ཏི་ཨ་ཊ་བིམ། མྱ་ངན་ལས་འདས་པའི་གི་དགོན་པ། མྱ་ངན་ལས་འདས་པའི་གི་འབྲོག་དགོན་པ་ནི་རབ་ཏུ་ཞི་བ། འོ་དེ་ནས་ལ་གཤེགས་པ་རེད། འོ་ད་དེ་ནས་ཀྱི་སྟོན་པ་གླང་ཆེན་དེ་ལ་མགོ་བོས་ཕྱག་འཚལ་གྱི་ཡིན། མ་ཧཱ་བ་ལོ་ཛྙཱ་ན་ས་མ་དྷི་དན་ཏོ། ཡ་ཧ་པཉ་ཅ་རམ་ཇནྨ་མ་ཡམ་བི་དཱར་ཡ། བི་ཝེ་ཤ་ནིར་བིར་ཏྱ་ཊ་བིམ་པྲ་ཤཱནྟམ། ཏམ་ཤཱསྟྲི་ནཱ་གམ་ཤི་ར་ས་ན་མ་མི། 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 འོ་འདི་ད་མཆོད་བརྗོད་དེ་བརྗོད་པ་རེད། ད་འདིའི་སྔོན་ལ་ད་ང་ཚོ་ ཚིགས་བཅད་10་པ་བར་དུ་ཚར་རེད། ད་སངས་རྒྱས་བཅོམ་ལྡན་འདས་འཁྲུངས་ཚར་རྗེས་ལ་ད་གྲོང་ཁྱེར་སེར་སྐྱ་འདི་བས་ཕུན་སུམ་ཚོགས་པ་བཀྲ་ཤིས་པ་དེ་འདྲ་ཞིག་གི་སྟངས་འདི་བཤད་ཀྱི་ཡོད་རེད། ད་འདི་ནང་བཞིན་ད་དེ་ལ་ཚིགས་བཅད་10་ནང་ལ་དེ་ག་རང་བཤད་ཀྱི་ཡོད་རེད། ཚིགས་བཅད་10་ནང་ལ་ག་རེ་བཤད་ཀྱི་ལབ་ན་ད། གྲོང་གསེབ་སེར་སྐྱ་གི་མི་ཡུལ་མི་འདི་ཚོ་ཨ་ནི་ཞེ་ས་མ་བྱེད་མཁན་ཡོད་མ་རེད། གུས་པ་མ་བྱེད་མཁན་ཡོད་མ་རེད། སྦྱིན་པ་མ་བཏང་མཁན་ཡོད་མ་རེད། བརྟུལ་ཞུགས་མ་སྲུང་མཁན་ཡོད་མ་རེད། བདེན་པ་མ་ཡིན་པ་བཤད་མཁན་ཡོད་མ་རེད། འཚེ་བ་བྱེད་མཁན་ཡོད་མ་རེད། དེ་འདྲ་ཞིག་གྱུར་བ་རེད། དཔེར་ན་ད་གནའ་སྔ་མོ་ག་འདྲ་འགྲོ་ཆ་རེད། གནའ་སྔ་མོ་ད་རྒྱལ་པོ་ཡ་ཡ་ཏི་གི་ལུང་པ་དང་གཅིག་པ་ཆགས་རེད་ལ་ད་དེ་འདྲ་ཆེ། ན་གཽ་ར་བོ་བནྡྷུ་ན་པྲ་དཱ་ཏཱ། ན་གཽ་ར་བོ་བནྡྷུ་ན་པྲ་དཱ་ཏཱ། नैव वरदो न निर्दिको न हिंस्रः। नैव वरदो न निर्दिको न हिंस्रः। आसीत् तदा कश्चन तस्य राज्ये। आसीत् तदा कश्चन तस्य राज्ये। राज्ञो ययातेरिव नहुषस्य। राज्ञो ययातेरिव नहुषस्य। ययाते नहुषस्य राज्ञः इव། ཡ་ཡ་ཏི། ཡ་ཡ་ཏི་ད་གནའ་སྔ་མོ་གི་ད་སྔོན་རབས་རེད། སྔོན་རབས་ནང་ནས་ད་སྔོན་རབས་ནང་སྒྲུང་འདྲ་མི་འདྲ་ཡོད་མི་འདུག་ད་འདི་ནང་ལ་སུ་དང་སྦྱར་བ་རེད་ལབ་ན། ཡ་ཡ་ཏི། རྒྱལ་པོ་ཡ་ཡ་ཏི་དང་སྦྱར་བ་རེད། རྒྱལ་པོ་ཡ་ཡ་ཏི་འདི་སུའི་གི་ཕྲུ་གུ་རེད་ལབ་ན་རྒྱལ་པོ་ན་ཧུ་ཤ་གི་ཕྲུ་གུ་རེད། རྒྱལ་པོ་ན་ཧུ་ཤ་གི་རྒྱུད་པ་རེད། ད་རྒྱལ་པོ་ན་ཧུ་ཤ་གི་རྒྱུད་པ་ད་ལ་ག་རེ་ཆགས་རེད། ན་ཧུ་ཤ་ཆགས་རེད་ད། འོ་ད་འདི་གི་རྣམ་དབྱེ་དྲུག་པ་ལ་ག་རེ་ཆགས་རེད། ཡ་ཡ་ཏི་ན་ཧུ་ཤ་སྱ། ད་ཡ་ཡ་ཏི་རི་བ། ཡ་ཡ་ཏི་དགོངས་དག་ཡ་ཡ་ཏི་ཨི་བ། རྒྱལ་པོ་ཡ་ཡ་ཏི་གི་ནང་བཞིན། རྒྱལ་པོ་ད་ན་ཧུ་ཤ་གི་སྲས་པོ་རྒྱལ་པོ་ཡ་ཡ་ཏི་གི་ནང་བཞིན། རཱཛྙ་ད་རྒྱལ་པོ་ཆགས་པ། འདི་གི་གྲོང་གསེབ་ནང་བཞིན། तस्य राज्ये། ད་འདི་ལ་ད་ལེགས་སྦྱར་ལ་འདི་འོག་ནས་རྒྱབ་འགྲེལ་བཤད་རྒྱབ་ན་དཔེ་སྙན་པོ་ཡོད་ད། तस्य राज्ये། तस्य ལབ་པ་དེ་ཡི། རྒྱལ་པོ་དེ་ཡི། राज्ये། རྒྱལ་སྲིད་ན། རྒྱལ་པོ་དེ་ཡི་ལ་རྒྱལ་སྲིད་ནང་ལོགས་ལ། कश्चन། སུ་ཡང་། སྐྱེ་བོ་འགའ་ཡང་། तदा ལབ་ན་དེའི་ཚེ། དེའི་ཚེ་སྐྱེ་བོ་འགའ་ཡང་དེ་ཡི་རྒྱལ་སྲིད་ནང་ལོགས་ལ། आसीत् ལབ་ན་ཆགས་པ་རེད། འགྱུར་བ་རེད། ག་རེ་ཆགས་པ་རེད་ལབ་ན། ན་གཽ། ད་འདི་ཚང་མ་ལ་དགག་པ་གཉིས་གཉིས་གཉིས་བརྒྱབ་ཡོད་ད། ན་གཽ་ར་བོ་བནྡྷུ། ན་ཨ་གཽ་ར་བ། ན་ཨ་གཽ་ར་བ། ན་གཽ་ར་བ། གཽ་ར་བ་ལབ་ན་དད་པ། དད་པ། གུས་པ། ཞེ་ས། དེ་ལ་ད་བོད་སྐད་ལ་ཡིན་དུས་ཙམ་པ་ལ། གཽ་ར་བ་དེ་བོད་སྐད་ལ་ཡིན་དུས་ཙམ་པ་ལ་ད་ཞེ་ས་བསྒྱུར་ཡའི་སྐབས་ཡོད་རེད། ལྕི་བ་ཡོད་བསྒྱུར་བའི་སྐབས་ཡོད་རེད། གུས་པ་བསྒྱུར་བའི་སྐབས་ཡོད་རེད། ད་དེ་ལ་ཞེ་ས་བསྒྱུར་འདུག་ད་ཨ་གཽ་ར་བ། ཨ་གཽ་ར་བ་དེ་ཞེ་ས་མེད་པ། ན་ལབ་ན་ཡོད་མ་རེད། ད་ཞེ་ས་མེད་པ་ཞིག་ཡོད་མ་རེད། ད་སུ་ལ། बन्धुषु། སོ་སོ་གི་གཉེན་ཚན་འདི་ཚོ་ལ། ད་རྒྱལ་ཁམས་ནང་ལ་ཡོད་པའི་གི་སྐྱེ་བོ་འདི་ཚོ་ལ་གཅིག་གིས་གཅིག་ལ་ད་གཅིག་གིས་གཅིག་ལ་ཞེ་ས་མ་བྱེད་མཁན་ཡོད་མ་རེད། གཅིག་གིས་གཅིག་ལ་གུས་པ་མ་བྱེད་མཁན་ཡོད་མ་རེད། ད་དེ་ནང་བཞིན་ག་རེ་ཆགས་སོང་། न अपि अदाता। न अपि अदाता དེ་འདུག་ཨ། དེ་གཉིས་མཉམ་དུ་བཞག་འདུག་न अपि अदाता། ན་དགག་སྒྲ་བྱས། अपि འདི་ཡང་བྱས། अदाता། दाता ལབ་ན་སྦྱིན་པ་པོ། སྟེར་བ་པོ། अदाता། སྦྱིན་པ་མ་སྦྱིན་མཁན། ད་སྦྱིན་པ་མ་གཏོང་མཁན་ཡང་ཡོད་མ་རེད། न एव अव्रता। न एव अव्रता। व्रत ལབ་ན་བརྟུལ་ཞུགས་རེད། अव्रत ལབ་ན་བརྟུལ་ཞུགས་མེད་པ། བརྟུལ་ཞུགས་མེད་པ་ཉིད། བརྟུལ་ཞུགས་མེད་པ་འདི་འདྲ་ཡང་ཡོད་མ་རེད། ཚང་མ་བརྟུལ་ཞུགས་དང་ལྡན་པ་ཞིག་རེད། དེ་ནས་ན་निरृतिका། ན निरृतिका། ད་ऋत ལབ་ན་བདེན་པ་རེད། अनृत ལབ་ན་རྫུན་པ་རེད། अनिरृतिका ལབ་ན་རྫུན་པ་སྨྲ་མཁན་རེད། དེ་ནས་ན་अनिरृतिका ལབ་ན་རྫུན་པ་སྨྲ་མཁན་ཡོད་མ་རེད། བདེན་པ་སྨྲ་མཁན། བདེན་པ་མེད་པ་སྨྲ་མཁན་ཡོད་མ་རེད་ལབ། ན་हिंस्रः། हिंस्रः ལབ་ན་འཚེ་བ་བྱེད་པ། འཚེ་བ་བྱེད་མཁན་ལ་हिंस्रः ལབ་ཡིན་ན། འཚེ་བ་ལ་हिंसा། འཚེ་བ་བྱེད་མཁན་ལ་हिंस्रः། ན་हिंस्रः། འཚེ་བ་བྱེད་མཁན་ཡང་ཡོད་མ་རེད། तदा आसीत्། ད་དེ་འདྲའི་སྐབས་དེ། དེའི་སྐབས་སུ་དེ་འདྲ་ཞིག་བྱུང་བ་རེད། མདོར་ན། མི་སྐྱེ་བོ་འདི་ཚང་མ་གཅིག་གིས་གཅིག་ལ་གུས་པ་ཡོད་བསྡད་པ། དེ་ནས་སྦྱིན་པ་ལ་དགའ་བ། བརྟུལ་ཞུགས་ལ་དགའ་བ། བདེན་པར་སྨྲ་བ། འཚེ་བ་མེད་པ། འོ་དེ་འདྲ་ཞིག་འགྱུར་བ་རེད། དཔེར་ན་ད་རྒྱལ་པོ་ཡ་ཡ་ཏི། རྒྱལ་པོ་ཡ་ཡ་ཏི། ན་ཧུ་ཤ་གི་རྒྱལ་རྒྱུད་ནས་བྱུང་བའི་གི་རྒྱལ་པོ་ཡ་ཡ་ཏི་གི་གྲོང་ཁྱེར་དང་མཚུངས་པ། དེ་གི་རྒྱལ་སྲིད་དང་མཚུངས་པ་ཞིག་འགྱུར་བ་རེད་ཟེར་ན་ད་དེ་གསུངས་ཡོད་རེད། ད་འདི་བོད་སྐད་དེ་ཡག་ཐག་ཆོད་ཡོད་རེད། དེ་ཚེ་རྒྱལ་པོ་དེ་ཡི་རྒྱལ་སྲིད་ལ་ནི་དགའ། གཉེན་ལ་ཞེ་ས་མེད་མིན་མི་སྟེར་བ་ཡང་མེད། བརྟུལ་ཞུགས་མེད་པ་ཉིད་མིན་རྫུན་མེད་འཚེ་མེད་པ། སྒྲ་མི་སྒྲ་གི་སྲས་པོ་ལྟ་བུ་བྱུང་བར་འགྱུར། ད་དེ་ན་ཧུ་ཤ་ལབ་ཡ་འདི་ད་བོད་སྐད་ལ་ཕལ་ཆེར་སྒྲ་མི་སྒྲ་ལབ་ནས་བསྒྱུར་བ་འདྲ། ག་ཅི་ལབ་ན་ད་ན་འདི་དགག་སྒྲ་བྱས། མི་བྱས། ཧུ་འདི་ད་སྒྲ་སྒྲོག་པའི་གི་དོན་ལ་བྱས་ནས་ད་ན་ཧུ་ཤ། དེ་ནས་ད་འདི་གི་སྲས་པོ་ལ་ན་ཧུ་ཤ་ཆགས་རེད། ད་ཡ་ཡ་ཏི་འདི་ད་དེ་ལ་ཚིག་ཟིན་ལ་ཏག་ཏག་སླེབས་ཡོད་མ་རེད། ད་རྒྱལ་པོ་ན་ཧུ་ཤ་གི་རྒྱལ་པོ་ད་ཡ་ཡ་ཏི་ན་ཧུ་ཤ་གི་སྲས་པོ་རྒྱལ་པོ་ཡ་ཡ་ཏི་གི་རྒྱལ་སྲིད་དང་མཚུངས་པ་ཆགས་པ་རེད་ལ། ད་དེ་ཚིག་རེ་རེ་ནས་ཞུ་ན། ཏ་ད་དེ་ཡི་ཚེ། རཱཛྙ་ཏསྱ་རྒྱལ་པོ་དེ་ཡི་རྣམ་དབྱེ་དྲུག་པ་རེད། རཱཛྱེ་རྒྱལ་སྲིད་ན། འགའ་ཡང་ཀཤ་ན་སྐྱེ་བོ་འགའ་ཡང་མི་སུ་ཡང་། བནྡྷུषु གཉེན་ཚན་ལ་གཉེན་ལ། ན་ཨ་གೌ་ར་བ་ཞེ་ས་མེད་པ་ཡང་ཡོད་མ་རེད། ན་ཨ་བྷི་ཨ་དཱ་ཏ་སྦྱིན་པ་པོ་མ་ཡིན་པ་ཡང་ཡོད་མ་རེད། ན་ཨེ་ཝ་ཨ་དར་ཏ་བརྟུལ་ཞུགས་མེད་པ་ཡང་ཡོད་མ་རེད། ན་ཨ་ནི་ཏི་ཀ་བདེན་པ་མ་ཡིན་པ་སྨྲ་བ་ཡང་ཡོད་མ་རེད། བདེན་པ་མ་ཡིན་པ་དེ་རྫུན་པ་བྱས་རྫུན་པ་སྨྲ་བ་ཡང་ཡོད་མ་རེད། ན་ཧིང་སྲ་འཚེ་བ་མེད་པ་ཡང་ཡོད་མ་རེད། འཚེ་བ་དེ་ཡང་ཡོད་མ་རེད། འཚེ་བ་བྱེད་མཁན་ཡོད་མ་རེད། དཔེར་ན་ད་སྒྲ་མི་སྒྲ་གི་སྲས་པོ་ཡ་ཡ་ཏི་གི་རྒྱལ་སྲིད་དང་མཚུངས་པ་ཞིག་ལྟ་བུ་དེ་འདྲ་ཞིག་ཨ་སཱིད་ཆགས་པ་རེད། ད་ནམ་རྒྱུན་རྒྱ་གར་ནང་ལོགས་ད་སྔོན་རབས་དུ་བྱས་ཙམ་པར་ད་ག་རེ་བྱེད་ཀྱི་ཡོད་ལབ་ན། དཔེར་ན་རྒྱལ་སྲིད་ཡག་པོ་ག་འདྲ་རུ་ཆགས་ཤིག་ལབ་ན། དཔེར་ན་ད་དགའ་བྱེད་རྒྱལ་པོ་དགའ་བྱེད་ཀྱི་སྐབས་ཀྱི་རྒྱལ་སྲིད་ལྟ་བུ་ལབ་ཀྱི་རེད། འོ་དེ་ནང་བཞིན་ད་དེ་ལ་སློབ་དཔོན་འཕགས་འོད་ཀྱིས་ག་རེ་དཔེ་བཞག་རེད་ལབ་ན། ཨ་ནི་རྒྱལ་པོ་ཡ་ཡ་ཏི་གི་རྒྱལ་སྲིད་ལྟ་བུ་ཆགས་པ་རེད་ལབ་ཡི་དེ་དཔེ་བཞག་དོ། उद्यानदेवायतनाशमानां कूपप्रपापुष्करिणीवनानां कूपप्रपापुष्करिणीवनानां चक्रु क्रियास्तत्र सद्धर्मकामा प्रत्यक्षत स्वर्गमिवोपलम्भ्य प्रत्यक्षत स्वर्गमिवोपलम्भ्य। ད་འདི་ནང་ལོགས་ག་རེ་བཤད་ལབ་ན། ད་རྒྱལ་སྲིད་དེ་ནང་ལོགས་ལ་རྒྱལ་ཁབ་དེ་ནང་ལོགས་ལ་ཅིག་ལྡུམ་ར་དང་ལྷ་ཁང་དང་བསྟི་གནས་དང་ཁྲོན་པ་དང་རྫིང་བུ་ལ་སོགས་པ་ད་དེ་འདྲའི་གི་བྱ་བ་སྣ་ཚོགས་པ་ཞིག་བྱེད་བསྡད་ཡོད། ད་མདོར་ན་ལུང་པ་དེ་ནང་ལ་ཅིག་གི་དགའ་ཡ་ཉམས་སྤྲོ་བའི་གི་གནས་ཚང་མ་ཡོད། ཉམས་སྤྲོ་བའི་གནས། སྐྱེད་མོས་ཚལ་དང་ལྷ་ཁང་དང་བསྟི་གནས། བསྟི་གནས་འདི་ད་ཁོ་སློབ་སྦྱོང་བྱེད་ས་དང་ད་དེ་འདྲ་རེད། དེ་ནས་ཁྲོན་པ། ཁྲུས་ཀྱི་རྫིང་བུ། དེ་ནས་ནགས་ཚལ། ནགས་ཚལ་ལ་སོགས་དེ་འདྲའི་གི་ལས་ཀ་དེ་ད་མདོར་ན་འདིའི་སྐབས་སུ་ད་ལས་ཀ་ལབ་ཡ་འདི་ད་མང་ཆེ་བ་ཚུར་ཧིན་དི་དང་དེ་ལ་བསྒྱུར་དུས་ཙམ་པ་ལ་ག་རེ་བྱེད་ལབ་ན། དེ་འདྲའི་བྱས་ད་ལྷ་ཁང་ལ་སོགས་པ་བཟོ་བ་རེད་ལབ་ཡ་དེ་འདྲའི་འགྲེལ་བཤད་རྒྱབ་འདུག་ཨུ་དྱ་ན་དེ་སྐྱེད་མོས་ཚལ་བྱས། དེ་བ་ཡ་ཏ་ན་ལབ་ན་ལྷ་ཁང་རེད། ད་ལྷ་ཡི་གནས་ལྷ་གནས་དེ་བྱེད་ཀྱི་རེད། ཨ་ཤྲ་མ། ཨ་ཤྲ་མ་ད་བསྟི་གནས་དཀའ་ཐུབ་ཀྱི་གནས། ཀུ་པ། ཁྲོན་པ། དེ་ནས་པ་པྲ། པ་པྲ་ལབ་དེ་ད་དེ་བོད་སྐད་ལ་དམིགས་བསལ་གསལ་གྱི་མི་འདུག་ར། ཡིན་ན་ད་པ་པྲ་ལབ་དེ་ག་འདྲ་རེད་ལབ་ན་ད་དེ་ནས། ཆུ་སྦྱིན་པ་བཏང་ཡ་གི་ད་གནས་ཆུང་ཆུང་དེ་བཟོ་ཡ་ལ་ད་པ་པྲ་ལབ་ཀྱི་རེད། ད་ནམ་རྒྱུན་ཧིན་དི་དེ་ཚོ་དང་རྒྱ་གར་ལ་པའུ་ལབ་ཀྱི་རེད། པའུ་ལབ་ན་ད་དབྱར་ཁ་ཚ་བའི་སྐབས་སུ་ད་ག་བ་ག་ས་ལ་ཆུ་སྤྲད་ཡ་གི་ཆུ་བཞག་གི་རེད། འོ་དེ་ལ་ད་པའུ་པའུ་ལབ་ཀྱི་རེད། ད་ཕལ་ཆེར་རྒྱ་གར་ལ་བསྡད་མཁན་ཚོས་མི་མང་ཆེ་ཧ་གོ་དཀའ་བོ་རེད། པུཤ་ཀ་རི་ནི་ལབ་ན་ད་རྫིང་བུ་བྱས། དེ་ནས་ཝ་ན་ལབ་ན་ནགས་ཚལ། འོ་ནགས་ཚལ་དེ་ཚོ་གི་ཀྲི་ཡ་ཧ་ཅཀྲུ། ནགས་ཚལ་དེ་ཚོ་གི་ལས་ཀ་བྱས་པ་རེད་ཟེར་ན་ནགས་ཚལ་དེ་བཟོ་བ་རེད། སྐྱེད་མོས་ཚལ་བཟོ་བ་རེད། ལྷ་ཁང་བཟོ་བ་རེད། དེ་འདྲས་ཀྱི་དེ་ནས་ཡང་ན་དེ་ཚོ་གི་ལས་ཀ་བྱས་པ་རེད། ཏ་ཏྲ་རྒྱལ་སྲིད་དེ། དེ་ཡང་ག་རེ་རེད། དྷརྨ་ཀཱ་མ། དེ་བྱེད་དགོས་ཡའི་རྒྱུ་མཚན་དེ་ཡང་ད་གྲགས་པ་འདོད་ཡ་ཆེད་དུ་མ་རེད། ཨ་ནི་གཅིག་གཅིག་ངོམ་སོ་བྱེད་ཡ་ཆེད་དུ་མ་རེད། འོ་ན་ག་རེ་གི་བྱེད་ཆེད་དུ་རེད་ལབ་ན་ཆོས་ལ་བརྟེན་ནས་དྷརྨ་ཀཱ་མ། ད་ཁོང་ཚོ་གིས་ད་དེ་འདྲས་ཀྱི་ལྷ་ཁང་དང་དེ་ནས་སྐྱེད་མོས་ཚལ་བཟོ་ཡ་དེ་ག་འདྲས་བཟོ་བ་རེད་ལབ་ན། ཧ་ལམ་མ་གཏོགས་ཁོང་ཚོ་གི་ལྷ་ཡུལ་འདི་མཐོང་ནས་རྫོགས་པ་ན་སོ་སོ་ཡོད། ལྷ་ཡུལ་གྱི་འདི་འདྲ་ན་ཞིག་རྫོགས་པ་རེད། ད་པྲತ್ྱགཁྱཱཏ་སྭརྒམ་ཨི་ཝ་ཨུ་པ་ལབྶྱ། པྲತ್ྱགཁྱཱཏ་མངོན་སུམ་དུ། སྭརྒམ་མཐོ་རིས། ཨི་ཝ་ལབ་ན་བཞིན་དུ། ཨུ་པ་ལབྶྱ་ལབ་ན་ད་བརྟེན་ནས་མཐོ་རིས་འདི་དམིགས་ནས་མཐོ་རིས་འདི་མཐོ་རིས་ལ་དམིགས་ནས་མངོན་སུམ་དུ་མཐོ་རིས་འདི་དམིགས་ནས་ཨ་ནི་རྫོགས་བཞག་པ་ནང་བཞིན་ཆགས། ད་མདོར་ན་འདི་ལུང་པ་འདི་གི་མཐོ་རིས་དང་མཉམ་པ་ཞིག་གི་མཛེས་སྡུག་དང་ལྡན་པ་ཞིག་རྫོགས་ཡོད་པ་རེད། རབ་རྟགས་ཀྱི་རྒྱན་འགྲོ་ཅི་ཐོག་རྒན་དེ། ཨོ། དེ་ཡང་སྐྱེད་མོས་ཚལ་དང་ལྷ་གནས་དཀའ་ཐུབ་གནས། ཁྲོན་པ་རྫིང་དང་དགེ་སྦྱོར་འདུ་བའི་གནས་རྣམས་ཀྱི། ད་དེ་དགེ་སྦྱོར་འདུ་བའི་གནས་ལབ་ནས་བྲིས་འདུག་ད་དེ་ངས་ཏག་ཏག་གོ་ཐུབ་མ་སོང་། བོད་སྐད་ནང་ལ། དེ་ལ་ད་ལེགས་སྦྱར་ཏག་ཏག་ངེད་ཀྱིས་རག་ཐུབ་མ་སོང་། ཕལ་ཆེར་ད་མ་དཔེ་དེ་ལོགས་ཀ་ཡིན་གྱི་རེད། བྱ་བ་རྣམས་ནི། ད་མ་དཔེ་དེ་ལོགས་ཀ་ཡིན་གྱི་རེད། མ་གཏོགས་དེ་འདྲའི། རེད་རེད། འདི་འདྲའི་ཡང་འགྱུར་བ་ཆེན་པོ་དེ་རྩ་བ་ནས་ཆགས་ཀྱི་མ་རེད། བྱ་བ་རྣམས་ནི་མཐོ་རིས་བཞིན་དུ་ཉེར་ཐོབ་ནས། ཆོས་འདོད་རྣམས་ཀྱིས་མངོན་སུམ་དུ་ནི་རབ་ཏུ་བྱེད། བྱ་བ་རྣམས་ནི་མཐོ་རིས་བཞིན་དུ་ཉེར་ཐོབ། ད་མཐོ་རིས་འདི་བས་ཉེ་བར་ཐོབ་པའམ་ཉེ་བར་དམིགས་ནས་མཐོ་རིས་འདི་མངོན་སུམ་དུ་མཐོང་ནས་ཨ་ནི་དེ་འདྲའི་གི་ལས་ཀ་བྱེད་པ། དེ་འདྲའི་གི་ལུང་པ་ཞིག་ཐོབ་པ་རེད། ད་འདི་ཚིག་རེ་རེ་ནས་མང་པོ་བྱུང་སྟེ། ཏཏྲ་དེར་ཡང་ད་རྒྱལ་སྲིད་དེ་རྣམས་ལ་ཨུ་དྱ་ན་སྐྱེད་མོས་ཚལ། དེ་བ་ཡ་ཏ་ན་ལྷ་གནས། ད་དེ་བ་ཡ་ཏ་ན་འདི་བོད་ལ་ལྷ་ཡི་གནས་ཀྱི་རེད། ཨ་ཤ་རམ་བསྟི་གནས། དེ་ནས་ཀུ་པ་འདི་ཁྲོན་པ་རེད། ད་དེ་ཝ་པྲ་འདི་ད་བོད་སྐད་ལ་ད་ག་ནས་ག་ནས་ལབ་པ་མེད། ད་ངས་ཤེས་མ་སོང་། འདི་ད་ངས་གཏོང་པ་བྱས་ནས། དེ་ནས་པུཤ་ཀ་རི། པུཤ་ཀ་རི་ནི་ལབ་ན་རྫིང་བུ་རེད། ཝ་ན་ལབ་ན་ནགས་ཚལ། ཀྲི་ཡ་བྱ་བ། དེ་ཚོ་རྫོགས་ཡ་གི་བྱ་བ་དེ་ཚོ། སྭརྒམ་མཐོ་རིས། ཨི་ཝ་བཞིན་དུ་མཐོ་རིས། ཨུ་པ་ལབྶྱ་ཉེ་བར་བསྙེན་ནས་ཉེ་བར་དམིགས་ནས། ཨུ་པ་ལབྶྱ་ད་དེ་ལ་བོད་སྐད་ལ་ཚིག་ཟིན་གྱི་བསམ་བློ་བཏང་ད་ཨུ་པ་ལབྶྱ་དེ་ལམ་སང་ག་རེ་ལབ་ན་ད་ཉེ་བར་ཐོབ་ནས་ཆགས་ཀྱི་ར། དོན་དག་དེ་གོ་ཡ་དེ་འདི་ལ་བརྟེན་ནས་འདི་ལ་དམིགས་ནས་ལབ་ཡ་དོན་དག་འགྲོ་རེད། དྷརྨ་ཀཱ་མ་ཆོས་འདོད་རྣམས་ཀྱིས། པྲತ್ྱགཁྱཱཏ་མངོན་སུམ་དུ། ད་མངོན་སུམ་པྲತ್ྱགཁྱཱཏ་དེ་སྒང་ལ་ད་ཆུ་ནས་བཞག་ན་བདེ་པོ་ཡོད་རེད། ད་མཐོ་རིས་དེ་མངོན་སུམ་དུ་དམིགས་ནས་ལབ་ཡ་གི་དོན་དག་ཆགས་པ་ར། ནས་དེ་འདྲ་དེ་ནས་ལྡུམ་ར་ལ་སོགས་པ་སྐྱེད་མོས་ཚལ་ལ་སོགས་པ་བྱེད་པ་རེད། ཅཀྵུ་རུ་རབ་ཏུ་བྱེད་པ་རེད། ད་དེའི་ནང་བཞིན་ད་དེའི་འོག་ལ་ད་མི་དེ་ཚོ་ཚང་མ་དགའ་བསྡད་ཡོད་རེད། ད་ལྷ་ཡུལ་ད་ལྷ་ཡུལ་དང་མཚུངས་པ་ལྷ་ཡུལ་ནང་ལོགས་ལ་མི་དེ་ཚོ་དགའ་བསྡད་ཀྱི་ཡོད་པ་ནང་བཞིན། གྲོང་ཁྱེར་སེར་སྐྱའི་ནང་ལ་མི་ཚང་མ་དགའ་བསྡད་ཡོད་རེད། དགའ་བ་ད་འདི་ལ་འཇིགས་པ་ཡོད་མ་རེད། ག་རེ་གི་འཇིགས་པ་ཡོད་མ་རེད་ན་མུ་གེ་གི་འཇིགས་པ་ཡོད་མ་རེད། ནད་ཀྱི་འཇིགས་པ་ཡོད་མ་རེད། ད་དེ་ནང་བཞིན་ཕོ་མོ་ཕན་ཚུན། ད་བདག་པོ་དང་བདག་མོ་དེ་ཚོ། བཙུན་མོ་དང་ཁྱོ་ག་དེ་ཚོ། ཁྱོ་ག་སྐྱེ་དམན་དེ་ཚོ་གཅིག་གིས་གཅིག་ལ་དཔེ་མཐུན་པོ། དེ་ལོག་པར་སྤྱོད་པ་དེ་ཚོ་ཡོད་མ་རེད། གཅིག་ཁྱོ་ག་གཞན་པ་ཞིག་མི་གཞན་བུ་མོ་གཞན་པ་ཞིག་དེ་ཚོ་ལ་བསྡད་ཡ་འདྲ་བོ་དང་ནི། བཙུན་མོ་གཞན་པ་ཞིག་ཡང་གཞན་པ་དེ་འདྲ་བསྡད་ཡ་གི་ལོག་པར་ལོག་སྤྱོད་དེ་འདྲ་ཡང་ཡོད་མ་རེད་ལ། ད་དེ་འོག་ལ་བཤད་ཡོད། མུཀྟཱశ్చ་དུརྦྷིཀྵਭཡཱ་མ་ཡེབྷྱོ། མུཀྟཱశ్చ་དུརྦྷིཀྵභཡཱ་མ་ཡེབྷྱོ། ཧൃష్టོ་ཇནཱ་སྭརྒ་ཨི་ཝ་བི་རེ་མེ། ཧൃష్టོ་ཇནཱ་སྭརྒ་ཨི་ཝ་བི་རེ་མེ། པཏྣཱིམ་པཏིར་ཝཱ་མ་ཧི་ཤི་པཏིམ་ཝཱ། པཏྣཱིམ་པཏིར་ཝཱ་མ་ཧི་ཤི་པཏིམ་ཝཱ། པ་རསྤ་རམ་ན་བྱ་བྷི་ཅེ་ར་ཏུཤ་ཅ། པ་རསྤ་རམ་ན་བྱ་བྷི་ཅེ་ར་ཏུཤ་ཅ། མུཀྟཱཤ་ཅ། མུཀྟ་ལབ་ན་བྲལ་བ་རེད། བྲལ་བ། ག་རེ་ནས་བྲལ་བ་རེད་ལབ་ན། དུརྦྷིཀྵ། དུརྦྷིཀྵ་ལབ་ན་ད་མུ་གེ། ལོ་ཐོག་མེད་པ། ལོ་ཐོག་ངན་པ། དུརྦྷིཀྵ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་གཉིས་ཡོད་རེད། གཅིག་མུ་གེ་བསྒྱུར་བྱ་གི་རེད། གཅིག་ལབ་ན་གཅིག་ག་རེ་རེད་ལབ་ན་ལོ་ཐོག་ངན་པ། ད་ལོ་ཐོག་ཡོད་མ་རེད། ད་མདོར་ན་སྟོན་ཐོག་ཡོད་མ་རེད། ཟ་ཡ་བཏུང་ཡ་མེད་ཡོད་མ་རེད། ལོ་ཉེས་པ། ལོ་ཐོག་ཉེས་པ། ལོ་ཉེས་པ་དེ་འདྲ་བྱ། ལོ་ཉེས། བྷ་ཡ་འཇིགས་པ། ལོ་ཉེས་ལབ་ན་ད་ཟ་ཡ་བཏུང་ཡ་མེད་ཀྱི་དེ་འདྲ། རེད་རེད་རེད། དེ་ནས་ཨ་མ་ཡ། ཨ་མ་ཡ་ལབ་ན་ནད་རེད། དུརྦྷིཀྵ་བྷ་ཡ་ཨ་མ་ཡ། དེ་དུརྦྷིཀྵ་བྷ་ཡ་ཨ་མ་ཡ། དེ་ནས་རྣམ་དབྱེ་ལྔ་པ་ལ་ཨ་མ་ཡ་བྷྱ། མུཀྟ་བྲལ་བ་རེད། དེ་ནས་ད་ནས་ཇ་ནཱ་ཧྲིཥྚཱ། ཇ་ནཱ་སྐྱེ་བོ་དེ་ཚོ་སྐྱེ་བོ། ཇ་ནཱ་དེ་བོད་སྐད་ལ་ཡིན་ན་མང་ཆེ་སྐྱེ་བོ་བསྒྱུར་བྱ་གི་རེད། སྐྱེ་བོ། ཧྲིཥྚཱ་དགའ་རེད། དཔེར་ན་ག་འདྲས་འདྲ་བོ་དགའ་རེད་ལབ་ན་ག་འདྲས། སྭརྒ་ཨི་ཝ། སྭརྒ་དེ་རྣམ་དབྱེ་བདུན་པ་རེད། སྭརྒེ། ད་རྣམ་དབྱེ་བདུན་པ་སྭརྒེ་རེད། ཁོ་མཚམས་སྦྱོར་གྱི་རྐྱེན་གྱིས་དེ་འདྲ་ཆགས་རོ། སྭརྒེ་ལྷ་ཡུལ་ལ་ནང་བཞིན་མཐོ་རིས་ལ་ནང་བཞིན། ཨ་བྷི་རེ་མེ། ཨ་བྷི་རེ་མེ་གི་དོན་དག་མངོན་པར་དགའ་རེད། ད་འདི་རྗེས་ལ་པཏྣཱིམ་པཏིར་ཝཱ། པ་ཏི། པ་ཏི་ད་བདག་པོ་འདི། པཏྣིམ། བདག་པོ་དེ་གི་བདག་མོ་ལ། མ་ཧེ་ཤི་ལབ་ན་བཙུན་མོ། ད་བདག་མོ་གི་མོ་ཡིས། པ་ཏིམ་ཝ། བདག་པོ་ལ། པ་ར་སྤ་རམ། ཕན་ཚུན། པ་ར་སྤ་རམ། ཕན་ཚུན། ན་བྱ་བྷི་ཅ་རི་ཏུ། ན་བྱ་བྷི་ཅ་རི་ཏུ། བྱ་བྷི་ཅཱར། བྱ་བྷི་ཅཱར་ལབ་ན་ད་ལོག་གཡེམ། ཅིག་བག་མ་མ་འགྲིག་སྒོ་ནས་ཅིག་ཕན་ཚུན་གནས་ལ་སོགས་པ་དེ་འདྲས་ཀྱི་ལོག་སྤྱོད། ན་བྱ་བྷི་ཅཱར། དེ་འདྲས་ཀྱི་ལོག་སྤྱོད་བྱས་ཡོད་མ་རེད། མུ་གེ་དང་ནི་འཇིགས་པ། མུ་གེ་དང་ནི་འཇིགས་དང་ནད་རྣམས་ལས་གྲོལ་ཞིང་། དགའ་གྱུར་སྐྱེ་བོ་མཐོ་རིས་བཞིན་དུ་མངོན་པར་དགའ། བདག་པོའི་བདག་མོ་ལའམ་མོ་ཡི་བདག་པོ་རུ། ཕན་ཚུན་ལོག་པར་མངོན་པར་སྤྱོད་པ་དག་ཀྱང་མེད། ཕན་ཚུན་ལོག་པར་མངོན་པར་སྤྱོད་པ་དག་ཀྱང་། ལོག་པར་སྤྱོད་པ་ཡོད་མ་རེད། ཕོ་མོ་ཕན་ཚུན། ད་དེ་འདྲས་ཀྱི་ད་བརྩེ་དུང་ཡག་པོ་ཡོད་རེད། དེ་འདྲས་ཀྱི་དམ་ཚིག་ཡོད་ད། ཁྱོ་ག་སྐྱེ་དམན་ཚོ་དམ་ཚིག་ཡག་པོ་ཡོད་ད། ད་ང་ཚོ་ད་བོད་སྐད་ཀྱི་སྐད་ཆ་ད་བྱས་ན་དམ་ཚིག་ཡག་པོ་ཡོད་པའི་སྐད་ཆ་ར། དུར་བྷིཀ་ཤ། མུ་གེ་བྱས། བྷ་ཡ། འཇིགས་པ། དེ་ནས་ཨ་མ་ཡ། ནད། ན་མེ་ལྔ་པ་གི་མང་ཚིག་ལ་ཨ་མ་ཡ་བྷྱ། ནད་རྣམས་ལས། མུཀྟ། གྲོལ་ཞིང་། དེ་ནས་ཧྲུསྟ། དགའ་རེད། དགར་གྱུར། སུ། སྐྱེ་བོ། ཛ་ན་ཧ། སྭརྒེ་ཨི་ཝ། མཐོ་རིས་བཞིན་དུ། ད་འདི་ལ་མཐོ་རིས་གཞན། བོད་སྐད་ལ་གཞན་འདུག་གཞན་ཡིན་ན་དོན་གྱི་ཆ་ནས་སྐྱོན་ཡོད་མ་རེད། མཐོ་རིས་གཞན་ལ་ཡོད་མངོན་པར་དགའ་བ་ནང་བཞིན། ད་མཐོ་རིས་ཡ་དེ་ཨི་ཝ་ལ་ཡ་ཚིག་འདུག་དེ་ནས་བཞིན་དུ་ར། ཨ་བྷི་རེ་མེ། མངོན་པར་དགའ་རེད། རེ་མེ་རེ་མ་ཏེ་རེ་མི་རེ། པ་ཏི། པ་ཏི་དེ་བདག་པོ་ཡིན། ད་དེ་བོད་སྐད་ལ་བདག་མོའི་བདག་པོ་ལའམ་མོ་ཡི་བདག་པོ་རུང་ལ་ད་དེ་ཏོག་ཙམ་དེ་ཟློས་སྐྱོན་འགྲོ་ཆ་ཡ་ཉེན་ཁ་འདུག་དེ་ནས་བདག་པོ་ཡིན། བདག་པོའི་བདག་མོ་ལའམ་མོ་ཡི་བདག་པོ། པཏྣིམ། བདག་མོ་ལ། ཝ། ཡང་ན་མ་ཧེ་ཤི། མོ་ཡི། མ་ཧེ་ཤི་ལ་བོད་སྐད་ལ་བསྒྱུར་ཙམ་པ་བཙུན་མོ། ནི་བུ་མོ། སྐྱེ་དམན། ད་སྐྱེ་དམན་ལབ་ཚིག་ད་ཕལ་ཆེར་སྔ་མ་བེད་སྤྱོད་བཏང་ཡོད་མ་རེད་ད། ཕལ་ཆེར་དཔེ་ཆ་རྙིང་པ་ལ་སྐྱེ་དམན་ལབ་ཚིག་དེ་ཡོད་ས་མ་རེད་ད། ཡོད་ས་ན་ཡོད་མ་རེད་ད། པ་ཏིམ། བདག་པོ་ལ། ཝ། ཡང་ན། པ་ར་སྤ་རམ། ཕན་ཚུན། ན་བྱ་བྷི་ཅ་ར་ཏུ། བྱ་བྷི་ཅ་ར་ཏུ། ད་ཕན་ཚུན་ལོག་པར་སྤྱོད་ཡོད་མ་རེད། ད་དེ་བ་ལ་ཡང་ག་རེ་བཤད་ཡོད་ལབ་ན། གྲོང་གསེབ་དེ་ནང་ལ། གྲོང་ཁྱེར་སེར་སྐྱ་དེ་ནང་ལ་མི་ཚང་མ་ད་ཆོས་ལ་སྤྱོད་ཀྱི་ཡོད་རེད་ད། གཙོ་བོ་དེ་ཆོས་ལ་སྤྱོད་ཀྱི་ཡོད་རེད། ཆོས་དེ་ཡང་ག་རེ་ལབ་ན་འཚེ་བ་མེད་པའི་གི་ཆོས་ཁོ་ན་སྤྱོད་ཀྱི་ཡོད་རེད་ད། དེ་འདྲ་ཞེས་གསུངས་ཡོད། ད་འཛམ་བུ་གླིང་ནང་ལ་ག་རེ་ཡོད་ལབ་ན་ཆོས། ནོར། ནས་འདོད་པ། ཐར་པ་འདི་བཞི། ཕུན་ཚོགས་དོན་བཞི། ཕུན་ཚོགས་དོན་བཞི་ཡོད་ར། སྐྱེ་བོ་དེ་ཚོ་ཕུན་ཚོགས་དོན་བཞི་སྤྱོད་ཀྱི་ཡོད་རེད་དེ། ཕུན་ཚོགས་དོན་བཞི་སྤྱོད་ཡས་ཀྱི་སྤྱོད་སྟངས་ཤིག་ཡོད་རེད་ད། ཁོ་རང་ད་འདི་གི་དོན་དག་དང་ཏག་ཏག་མཐུན་པ་ཞིག་བྱས་པ་ད་དེ་སྟོན་གྱི་ཡོད་རེད། ཀཤ་ཅིད་ཤི་ཤི་ཝེ་ར་ཏ་ཡེ་ན་ཀ་མཾ། ཀཤ་ཅིད་ཤི་ཤི་ཝེ་ར་ཏ་ཡེ་ན་ཀ་མཾ། ཀ་མཱརྠ་མཱརྠ་ན་ཇུ་གོ་པ་ཀཤ་ཅིད། ཀ་མཱརྠ་མཱརྠ་ན་ཇུ་གོ་པ་ཀཤ་ཅིད། ཀཤ་ཅིད་དྷ་ནཱརྠ་ན་ཅ་ཅ་ར་དྷརྨཾ། ཀཤ་ཅིད་དྷ་ནཱརྠ་ན་ཅ་ཅ་ར་དྷརྨཾ། དྷརྨཱ་ཡ་ཀཤ་ཅིད་ན་ཅ་ཀ་ར་ཧིང་སཱམ། དྷརྨཱ་ཡ་ཀཤ་ཅིད་ན་ཅ་ཀ་ར་ཧིང་སཱམ། དགའ་བའི་ཆེད་དུ་འདོད་ལ་འགའ་ཞིག་གིས་ནི་མ་རྙེད་ཟེར། དགའ་བའི་ཆེད་དུ་འདོད་ལ་འགའ་ཞིག་གིས་མ་རྙེད། འདོད་པའི་དོན་དུ་ནོར་ནི་འགའ་ཞིག་གིས་མ་བསྲུངས། ནོར་གྱི་དོན་དུ་ཆོས་ལ་འགའ་ཞིག་གིས་མ་བྱས། ཆོས་ཀྱི་དོན་དུ་འཚེ་བ་འགའ་ཞིག་གིས་མ་བྱས། ད་འདི་ལ་འདི་ན་ག་རེ། ཆོས་ནོར་འདོད་པ། ད་འདི་ལ་ནམ་རྒྱུན་ཕུན་ཚོགས་སྡེ་བཞི་དང་ཨ་ནི་ག་རེ། གསུམ་ཡོད་རེད་ད། འདི་གསུམ། གསུམ་འདི་ལ་ངས་མིང་བརྗེད་ཤག་ཡ། སྐྱེ་བོའི་ཕུན་ཚོགས་སྡེ་བཞི། སྐྱེ་བོའི་དོན་གསུམ་ཟེར་མ་རོགས་ག་འདི། སྐྱེ་བོ། ནམ་སྐྱེ་བོའི་དོན་བེད་སྤྱོད་བཏང་གི་མ་རེད་ཡ། འདི་ལ་ག་རེ་ཚོམས་གསུམ། འདི་འདྲ་ཞིག་བེད་སྤྱོད་བཏང་ཡོད་རེད། ཏོག་ཙམ་ངས་ད་ལྟ་ལ་བལྟ་དགོས། ད་འདི་ཏྲི་ཝར་ག་འདི་འདུག་ད་འདི་ཚོ་ད་ལྟ་མ་བལྟས་ན་རྗེས་ལ་ཡང་བསྐྱར་ལྟ་ཡ་རག་གི་མ་འདུག་པ། སྡེ་ཚན་གསུམ། ཏྲིཝརྒ། ལུགས་ཤེས་པ་རྣམས་ཀྱིས་ཤེས་པའི་ལྟོས་པ་འདི་གཅིག་བྱས། འདི་མ་འདི་མ། དེ་གསུམ་ཏྲིཝརྒ། དེ་ཆོས་འདོད་པ་དོན་གསུམ་ལ་ཨ་ནི་སྡེ་གསུམ་ལས། ད་ཆོས་དེ་ལས་སོང་འདོད་པ་དེ་ལས་སོང་ཨ་ནི་དོན་ལ་དེ་ནོར་ལ་གོ་དགོས་ར། འོ་འདི་གསུམ་ལ་སྡེ་གསུམ། ད་སྡེ་ཚན་གསུམ་ནང་བྲིས་དོ། སྡེ་ཚན་གསུམ་ཞེས་བྱ། ཡང་ན་ད་འདི་ལ་ཐར་པ་དེ་བརྟེན་ནས་ཡང་བཞི་ཆགས་ཡ་དང་འདི་ལ་ཕུན་སུམ་སྡེ་བཞི་ཆགས་ཀྱི་ཡོད་པ་དེ་ནི་བཞི་སྡེ་བཞི་ཞེས་ཡོད་རེད་ད། འོ་དེ་ཆོས་འདོད་པ་དོན་གསུམ་ལ་ཏྲིཝརྒ་ཞེས་བྱ། སྐབས་དོན་ཁང་སྡེ་ཚན་གསུམ་ནང་བྲིས་དོ། གསུམ་གསུམ་དེ་ནི་ཞེས་ཡོད་རེད་བསམ་སོང་། ད་སྡེ་ཚན་གསུམ་བྲིས་དོ། ད་འདོད་པ་སྤྱོད་ཡ་འདི། འདོད་པ་སྤྱོད་ཡ་འདི་ག་རེ་གི་དོན་དུ་རེད་ལབ་ན། ད་ནམ་རྒྱུན་ང་ཚོ་འདོད་པ་སྤྱོད་ཡ་འདི། འདོད་པ་སྤྱོད་ཡ་གི་རྒྱུ་མཚན་གཙོ་བོ་དེ། རྒྱུད་པ་སྤེལ་ཡ་ཞིག་དེ་འདྲ་རེད། ཨ་ནི་གཅིག་བཟའ་ཚང་སྐྱོ་བོ་ཡོང་ཡ་དང་དེ་འདྲའི་གི་དོན་ལ་རེད་མ་གཏོགས། ཨ་ནི་གཅིག་དེ་ག་འདོད་པའི་གི་ཆགས་པ་མྱོང་ཡ་ཆེད་དུ་ར་ཏ་ཡེ། ཆགས་པ་མྱོང་ཡ་གི་ཆེད་དུ་མ་རེད། ཆགས་པ་མྱོང་ཡ་ཆེད་དུ་ཆགས་པ་སྤྱོད་ཡོད་མ་རེད་ཟེར་ན། ར་ཏ་ཡེ་ལབ་ན་ད་དགའ་བའི་ཆེད་དུ། ར་ཏི་དེ་བོད་སྐད་ཀྱི་རྩོམ་པ་ལ་ག་དུས་ནས་དགའ་བ་རྒྱུ་ཞིག་ཡིན་ན། རེད། ཀཱམམ་འདོད་པ། ཀ་ཤིད་སྐྱེ་བོ་གང་ཞིག་ཀྱང་། ན་ཧྲི་ཤི་བས་བསྟེན་ཡོད་མ་རེད། འདོད་པ་སྤྱོད་ཡོད་རེད། ཡིན་ནའི་འདོད་པ་སྤྱོད་ཡ་གི་ཁོ་རང་དགོས་པ་ནང་བཞིན་སྤྱོད་ཡོད། དེ་མ་གཏོགས་ཅིག་ཀྱང་ས་ཡང་ད་ཨེ་ཌིག་ཤན་འདྲ་བོ་ད་དེ་འདྲའི་ཨིན་ཌལ་ཇེན་སི་དེ་འདྲའི་གི་དོན་དག་ཡོད་མ་རེད། ཀཱམཱརྠམ་ཨརྠམ་ན་ཇུ་གོ་པ་ཀ་ཤིད། ནོར་མི་གིས་སྲུང་གི་ཡོད་རེད། ནོར་སྲུང་ཡ་དེ་ད་ག་རེ་ལབ་ན་ད་ཅིག་ཕན་ཐོགས་ཡ་དང་སྦྱིན་པ་བཏང་ཡ་དང་དེ་འདྲའི་གི་ཆེད་དུ་སྲུང་རེད་བ་ཡ། དེ་མ་གཏོགས་ག་རེ་གི་ཆེད་དུ་བྱས་ཡོད་མ་ལབ་ན། འདོད་པ་སྤྱོད་ཡ་གི་ཆེད་དུ། འདོད་པའི་གི་ལོངས་སྤྱོད་ཨ་ནི་མྱོང་ཡ་གི་ཆེད་དུ་ནོར་དེ་སྲུང་ཡོད་མ་རེད། ཀཱམཱརྠམ་འདོད་པའི་དོན་དུ། ཨརྠམ་ན་ཇུ་གོ་པ་ཀ་ཤིད། ཀ་ཤིད་སྐྱེ་བོ་འགའ་ཞིག་གིས་ཀྱང་། ཨརྠམ་ནོར། ན་ཇུ་གོ་པ། ཇུ་གོ་པ་ལབ་ན་སྲུང་བ་སྐྱོབ་པ་སྦས་པ། ཨ་ནི་སྦས་ཡོད་མ་རེད། ཇུ་གོ་པ་ཇུ་གོ་པ་ཏུ་ཇུ་གོ་པོ། དེ་ནས་ཀ་ཤིད་སྐྱེ་བོ་འགའ་ཞིག་གིས་ཀྱང་། འགའ་ཞིག་གིས་ཀྱང་། དྷརྨམ་ན་ཅ་ཅཱ་ར། ཆོས་སྤྱོད་ཡོད་མ་རེད། ཆོས་སྤྱོད་ཡོད་མ་རེད། ཆོས་སྤྱོད་ཡོད་རེད། ཡིན་ནའི་ག་རེ་གི་དོན་དུ་སྤྱོད་ཡོད་མ་རེད་ལབ་ན། དྷ་ནཱརྠམ་ནོར་གྱི་ཆེད་དུ་ཆོས་སྤྱོད་ཡོད་མ་རེད། ནོར་གྱི་དོན་དག་ལ་ཆོས་སྤྱོད་ཡོད་མ་རེད། སྙན་གྲགས་ཀྱི་དོན་དག་ལ་ཆོས་སྤྱོད་ཡོད་མ་རེད། ད་དེ་ནང་བཞིན་སྐྱེ་བོ་གིས་ཆོས་བྱེད་རེད་དེ། ཡིན་ན་ད་འདི་ག་རེ། ཆོས་དེ་ག་རེ་ལབ་ན་འཚེ་བ་མེད་པའི་གི་ཆོས་བྱེད་རེད། ཀ་ཤིད་ན་ཅ་ཀ་ར་དྷརྨཱ་ཡ་ཧིང་སཾ། ཆོས་ཀྱི་དོན་དུ་སུ་གཅིག་ཀྱང་འཚེ་བ་སྤྱོད་ཡོད་མ་རེད། ཆོས་བྱེད་ཀྱིན་ལབ་ན་ད་ཅིག་སེམས་ཅན་བསད་ལ་སོགས་པ་དེ་འདྲའི་གི་འཚེ་བའི་གི་སྤྱོད་པ་བྱས་ཡོད་མ་རེད། དྷརྨཱ་ཡ་ཀ་ཤིད་ན་ཅ་ཀ་ར་ཧིང་སཾ། ཧིང་སཾ། ཀ་ཤིད་ནི་ཧྲི་ཤི་བེ་ར་ཏ་ཡེ་ན་ཀཱམམ་ཀཱམཱརྠམ་ཨརྠམ་ན་ཇུ་གོ་པ། ཀ་ཤིད་ནི་དྷ་ནཱརྠམ་ན་ཅ་ཅཱ་ར་དྷརྨམ། ཀ་ཤིད་ནི་དྷ་ནཱརྠམ་ན་ཅ་ཅཱ་ར་དྷརྨམ། དྷརྨཱ་ཡ་ཀ་ཤིད་ནི་ན་ཅ་ཀ་ར་ཧིང་སཾ། དྷརྨཱ་ཡ་ཀ་ཤིད་ནི་ན་ཅ་ཀ་ར་ཧིང་སཾ། དགའ་བའི་ཆེད་དུ། དགའ་བའི་ཆེད་དུ་འདོད་ལ་འགའ་ཞིག་གིས་མ་བསྟེན། འདོད་པའི་དོན་དུ་ནོར་ནི་འགའ་ཞིག་གིས་མ་བསྲུངས། ནོར་གྱི་དོན་དུ་ཆོས་ལ་འགའ་ཞིག་གིས་ནི་མ་སྤྱད། ནོར་གྱི་དོན་དུ་ཆོས་ལ་འགའ་ཞིག་གིས་མ་སྤྱད། ཆོས་ཀྱི་དོན་དུ་འཚེ་བ་འགའ་ཞིག་གིས་མ་སྤྱད། ཝའོ། ད་རེ་རེ་ནས་ཞུ་ཆོག་པ་བྱས། ར་ཏ་ཡེ། དགའ་བའི་དོན་དུ། དགའ་བའི་ཆེད་དུ། རྣམ་དབྱེ་བཞི་པ་རེད། ར་ཏི་གི་རྣམ་དབྱེ་བཞི་པ་ལ་ར་ཏ་ཡེ། ར་ཏི་ར་ཏི་ར་ཏ་ཡ་ར་ཏིམ་ར་ཏི་ར་ཏི། ར་ཏི་ཡ་ར་ཏི་བྷྱམ་ར་ཏི་བྷི། ར་ཏ་ཡེ་ར་ཏི་བྷྱམ་ར་ཏི་བྷྱམ། ཀཱམམ་འདོད་པ། ཀ་ཤིད་སྐྱེ་བོ་འགའ་ཞིག་གིས། ཧྲི་ཤི་བེ། ཧྲི་ཤི་བེ་ལབ་ན་བསྟེན་པ་བསྙེན་པ། དེ་སྤྱོད་པའི་དོན་དག་རེད། ཧྲི་ཤི་བེ། དེ་ན་ཧྲི་ཤི་བེ་བསྟེན་ཡོད་མ་རེད། ཧྲི་ཤི་བེ་ཧྲི་ཤི་ཧྲི་ཤི་ཤེ་བ་བ་སྟེ་ཧྲི་ཤེ་བི་རེད། ཀཱམཱརྠམ་འདོད་པའི་དོན་དུ། ཀཱམ་པ་ལས་ཨརྠམ། ཀཱམཱརྠམ། ཨརྠམ་དོན། དེ་ནས་འདི་ཅི་ལ་ཨརྠམ་ནོར། ཨརྠ་དེ་བོད་སྐད་ལ་ནོར་འགྱུར་ཡོད་རེད། དོན་འགྱུར་ཡོད་རེད། ཀ་ཤིད་འགའ་ཞིག་གིས་ན་ཇུ་གོ་པ་བསྲུངས་ཡོད་མ་རེད། དྷ་ནཱརྠམ་ནོར་གྱི་དོན་དུ། དྷ་ན་པ་ལས་ཨརྠམ་དྷ་ནཱརྠམ། དྷརྨམ་ཆོས་ལ་ཀ་ཤིད་སུ་གཅིག་གིས་ཀྱང་ན་ཅ་ཅཱ་ར་སྤྱད་ཡོད་མ། ཆོས་ལ་སྤྱད་ཡོད་མ་རེད། ག་རེ་གི་དོན་དུ། ནོར་གྱི་དོན་དུ། དྷརྨཱ་ཡ་ཆོས་ཀྱི་དོན་དུ། ཧིང་སཾ་ཀ་ཤིད་ན་ཅ་ཀ་ར། ཧིང་སཾ་འཚེ་བ་ཧིང་ས། ཀ་ཤིད་སུ་གཅིག་གིས་ཀྱང་འགའ་ཞིག་གིས་ཀྱང་ན་ཅ་ཀ་ར་བྱས་ཡོད་མ་རེད། ད་འདི་འདྲའི་གི་རྒྱལ་ཁབ་ཕུན་སུམ་ཚོགས་པ་ཆགས་རེད། ད་འདི་ནང་བཞིན་རྒྱལ་ཁབ་འདི་ག་འདྲའི་འགྲོ་བའི་གི་རྒྱལ་ཁབ་ཆགས་རེད་ལབ་ན། རྒྱལ་པོ་ཨ་ན་ར་ནྱ། སྔོན་ཨ་ནི་རྒྱལ་པོ་ཨ་ར་ནྱ་ཀའི་གི་རྒྱལ་ཁབ་རྒྱལ་སྲིད་དང་ཆགས། ད་འདི་ནང་ལོགས་ལ་རྐུ་མ་འདི་ཚོ་ཡོད་མ་རེད། རྐུ་མ་ཇག་པ་ལ་འདི་ཚོ་མིང་ཡང་ཟད་རེད་ད། ད་འདི་ནང་བཞིན་རྒྱལ་པོ་གི་ཁོ་རང་གི་འཁོར་འདི་ཚོ་མི་གཞན་པ་གིས་བཅོམ་པ་ལ་འདི་ཡོད་ག་ལ་ཡོད་མ་རེད། དེ་བཀྲ་ཤིས་པ་དགེ་བ་ལོ་ལེགས་པ་དེ་འདྲ་ཞིག་བྱུང་བ་རེད་ལབ་ན་ད་དེ་ཡོང་ཤེས་ཚིགས་བཅད་15་པ་དེ་ནང་ལ། སྟེ་ཡ་དེ་བི་ཅ། སྟེ་ཡ་དེ་བི་ཅ་པ་རི་བི་ཅ་ནಷ್ಟམ་སྭསྟམ་སྭചཀྲམ་པར་ཅཀྲ་མུཀྟམ་ཁྱེམམ་སུབྷིཀྵམ་ཅ་བབྷུ་བ་ཏསྱ་པུ་ར་ན་རནསྱ་ཡ་ཐེ་རཱཥྚྲེ། སྟེ་ཡ་དེ་བི་ཅ་པ་རི་བི་ཅ་ནಷ್ಟམ་སྭསྟམ་སྭചཀྲམ་པར་ཅཀྲ་མུཀྟམ་ཁྱེམམ་སུབྷིཀྵམ་ཅ་བབྷུ་བ་ཏསྱ་པུ་ར་ན་རནསྱ་ཡ་ཐེ་རཱཥྚྲེ། ད་ལྟ་འདི་ག་ལ་འདི་ པུ་ར། སཾསྐྲྀཏ་དུ་ལེགས་སྦྱར་དུ་བྱས་པ་ཡིན་པ་ན་འདི་སྡེབ་སྦྱོར་ག་རེ་རེད་ག་ལ། སྡེབ་སྦྱོར་འདི་ཚང་མ་འདི་རེད། ཉེ་དབང་འདི་བཞག་28། སྡེབ་སྦྱོར་28། ཨུ་པ་ཅཱ་ཏི། སྡེབ་སྦྱོར་28། ཨུ་པ་ཅཱ་ཏི། ད་ལྟ་འདི་ལེའུ་དང་པོ་ལ་ཡང་དང་པོ་ཤོ་ལོ་ཀ་ཕལ་ཆེར་80་མ་ཟིན་ཚོར་འདུག་འདི་རེད་དོ། རེད། མང་ཆེ་བ་འདི་རེད། མང་ཆེ་བ་ད་མང་ཆེ་བ་སྡེབ་སྦྱོར་28། དེ་ནས་དབང་པོ་རྡོ་རྗེ། ཉེ་དབང་རྡོ་རྗེ་འདི་གསུམ་ཡོད་རེད། སྡེབ་སྦྱོར་གཙོ་ཆེ་བ། ད་འདི་ནང་ལ་མང་ཆེ་བ་ད་སྡེབ་སྦྱོར་28། ཨོ་དེ་ནས་སྡེབ་སྦྱོར་ཉེ་དབང་རྡོ་རྗེ། དེ་ནས་སྡེབ་སྦྱོར་དབང་པོ་རྡོ་རྗེ། ད་སྡེབ་སྦྱོར་དབང་པོ་རྡོ་རྗེ་ཉེ་དབང་རྡོ་རྗེ་འདི་གཉིས་འདི་བསྒྲིགས་བཞག་ན་ད་སྡེབ་སྦྱོར་28་ཆགས་ཀྱི་རེད། འདི་ད་མང་ཆེ་བ་འདི་ནང་སྡེབ་སྦྱོར་28་ཆགས་ཀྱི་ཡོད་རེད། འདི་ཨུ་པ་ཅཱ་ཏི། ད་མཐའ་མ་དེ་ལ་ཡང་ཏོག་ཙམ་ལོགས་ཀ་ལོགས་ཆགས་ཀྱི་རེད། ལེའུ་ལེའུ་གི་མཐའ་མ་མཇུག་སྒྲིལ་རོགས་རེད། མཇུག་སྒྲིལ་བའི་གི་སྐབས་སུ་ནི་ད་ཚིག་གཅིག་འགྱུར་བ་བཏང་གི་སྡེབ་སྦྱོར་དེ་འགྱུར་བ་བཏང་གི་ཡོད། སྟེ་ཡ་ཨ་དི་བི་ཤ་ལའོ། ཡི་གེ་11་11་ཡོད་ཟེར་རེད། ག་རེ་ཡི་གེ་11་ལ་ཧ་གོ་མ་སོང་། སྡེབ་སྦྱོར་གྱི་ཡི་གེ་དེ། ཡ་སྡེབ་སྦྱོར་དེ་ཡི་གེ་11་རེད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 ། 11་རེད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 ། 11་རེད། 11་རེད། བོད་སྐད་ལ་བསྒྱུར་ཚེ་ན་11་ལ་བསྒྱུར་འདུག་ནམ་རྒྱུན་དགུ་དགུ་ལ་བསྒྱུར་བྱ་ཡ་དང་11་ལ་བསྒྱུར་བྱ་གཉིས་ཀ་ཡོད་རེད། ལགས་སོ་ལགས་སོ། ད་དེ་ལ་ཡང་11་དང་11་དང་རེད་བསྒྱུར་སོང་། ལགས་སོ། སྟེ་ཡ་དེ་བི་སྟེ་ཡ་སྟེ་ཡ་ལ་མ་ད། ཆོམ་རྐུན་རྐུ་མ་རྒྱག་པ། སྟེ་ཡ། ཨ་དི་བི་ལ་སོགས་པ། ཅ་ཨ་རི་བི་དགྲ། སྟེ་ཡ་ཨ་དི་བི་ཅ་པ་ལས་ཨ་བི་པ་ལས་ཨ་རི་བི་ཅ། ཨ་རི་ཨ་རི་ལབ་ན་དགྲ་བོ། དགྲ་བོ་དང་རྐུ་མ་ལ་སོགས་པ་དེ་ཚོ་ནಷ್ಟམ་ཉམས་ལས། དེ་ཚོ་ལ་ད་དགྲ་བོ་དང་རྐུ་མ་དེ་ཚོ་ཡོད་མ་རེད། ད་འདི་ནང་བཞིན་ད་རྒྱལ་པོ་ཁོ་རང་གི་འཁོར་དེ་སྭ་ཅཀྲམ་ཅཀྲ་ལབ་ན་འཁོར་ལོ་རེད། འདི་སྐབས་སུ་འཁོར་ལོ་ལབ་འདི་རྒྱལ་པོ་ཁོ་རང་གི་དམག་གི་འཁོར་དམག་དང་ནི་འདི་གི་འཁོར་ལ་ཅཀྲ་ལབ་ཚིག་དེ་བེད་སྤྱོད་བཏང་འདུག་སྭ་ཅཀྲམ་རང་གི་འཁོར་རང་གི་འཁོར་ལོ་སྭསྟམ་ག་དུས་ནས་ཐང་པོ་ཡོད་རེད། ཐ་མལ་དུ་གནས་ཡོད་རེད། ནང་བཞིན་དུ་གནས་ཡོད་རེད། པ་ར་ཅཀྲ་མུཀྟམ། ཕ་རོལ་པོ་གི་ཅཀྲ་ཕ་རོལ་པོ་གི་ད་གཡུལ་ལ་སོགས་པའི་གཡུལ་གྱི་འཁོར་ལོ་ལ་སོགས་པ་དང་བྲལ་བ་རེད། དེ་འདྲའི་གི་འཇིགས་པ་དང་བྲལ་བ་རེད། ཏསྱ་རཱཥྚྲེ། ཏསྱ་ལབ་དེ་ཡི་རཱཥྚྲེ་དེ་ཡི་རྒྱལ་ཁབ་ན་དེ་ཡི་རྒྱལ་སྲིད་ན། ག་དུས་ཡིན་ན་ག་རེ་ཆགས་རེད། ཁྱེམམ་ཁྱེམམ་དགེ་བ་བཀྲ་ཤིས་པ། སུ་བྷིཀྵམ་སུ་བྷིཀྵ་དེ་ལོ་ལེགས་པ། ད་གིན་དུར་བྷིཀྵ་བྲིས་རོགས། ད་དུར་བྷིཀྵ་གི་ལྡོག་ཕྱོགས་དེ་ག་རེ་རེད། སུ་བྷིཀྵ། དུར་བྷིཀྵ་ལ་མུ་གེ་ལོ་ཉེས་པ། ད་དེ་ལ་སུ་བྷིཀྵ་དེ་གི་དོན་དག་ག་རེ་ལོ་ཉེས་པ་ལོ་ལེགས་པ། ལོ་ལེགས་པ་དང་ཨ་ནི་དགེ་བ། དེ་ཡི་རྒྱལ་ཁབ་ན་ཡོང་བ་རེད། ཡ་ཐཱ་ཨེ་ཝ། ཇི་ལྟ་བ་བཞིན་དུ། དཔེར་ན་ག་ནས་འགྲོ་ག་རེ་དང་ག་རེ་དང་མཚུངས་པ། སྔོན་པུ་ར་ལབ་ན་སྔོན། པུ་ར་དེ་ནས་ཨ་ན་ར། པུ་ར་ཨ་ན་རণ্ྱ། ཨ་ན་རণ্ྱ་ལབ་ཡ་གི་ད་སྔ་མ་ཡང་རྒྱལ་པོ་ཞིག་བྱུང་བ་རེད་དོ། ད་དཔེར་ན་སྔ་མ་ཨ་ན་རণ্ྱ་གི་རྒྱལ་སྲིད་ལ་ནང་བཞིན་ཨ་ནི་རྒྱལ་པོ་ཟས་གཙང་མ་གི་རྒྱལ་སྲིད་ནང་ལ་རྐུ་མ་ལ་སོགས་པ་ཡང་བྲལ་བ་རེད། ཁོ་རང་གི་འཁོར་དུ་ག་དུས་ནས་ཐ་མལ་དུ་གནས་ཡོད་རེད། དེ་ནས་གཞན་གྱི་ཟིལ་གྱིས་གནོན་ཐུབ་ཡོད་མ་རེད། དགེ་བ་དང་ལོ་ལེགས་པ་རྟག་ཏུ་བྱུང་བ་རེད་ལབ་ན་ཤེས། རྐུན་པོ་སོགས་དང་དགྲ་ཡང་ཉམས་པར། ད་འདི་རྗེས་ལ་ད་རང་གནས་མེད་ལ་འདི་ངས་གོ་ཚུལ་མ་སོང་། ད་ཕལ་ཆེར་ཅིག་ག་རེ་རོ་ཡིན་ན་ཧ་གོ་མ་སོང་། དེ་ནས་ཕ་རོལ་མྱ་ངན་མེད་པ་ཇི་ལྟ་བ་ཉིད་བཞིན། ད་ཕ་རོལ་མྱ་ངན་མེད་པ་ལ་འདི་ཕལ་ཆེར་ད་ཨ་ན་རণ্ྱ་ལ་འདི་ཕལ་ཆེར་ཨ་ན་རণ্ྱ་ལ་འདི་ད་མྱ་ངན་མེད་པ་འདྲ་བོ་ཞིག་གྱུར་ཡོད་པ་འདྲ་བོ་འདུག་ད་ངས་ཚོད་དཔག་འདྲ་བོ་བྱས་རེད། ད་དེ་ཕ་རོལ་ཞིག་འདུག་ཕ་རོལ་འདི་ད་སྔ་མ་གལ་སྲིད་ལོ་ཙཱ་བ་གི་ཕྱག་ལ་མ་དཔེ་གཞན་པ་ཞིག་ཡོད་ན། ཕལ་ཆེར་དེ་པུ་ར་དེ་ཡང་པ་ར་འདྲ་བོ་དེ་འདྲ་འདྲ་བོ་ཞིག་ཡིན་གྱི་རེད་བསམ་ནས་ད་ང་རང་གི་དོགས་པ་རེད། ད་དེ་མ་ཤེས་པ་དེ་ངས་དེ་རྟགས་རྒྱག་དགོས་ཀྱི་རེད་ཡོད། དེ་རང་གནས་མེད་ལ་དེ་ཕ་ཡ་གི་ལ་ལེགས་སྦྱར་ཏག་ཏག་འདྲ་གི་མི་འདུག་རང་གི་འཁོར་ལོ་སྭ་ཅཀྲམ། པ་ར་ཅཀྲ་མུཀྟམ། ཕ་རོལ་པོའི་གི་འཁོར་ལོ་ལས་གྲོལ་བ་རེད། རྒྱལ་པོ་དེ་ཡི་རྒྱལ་སྲིད་དང་རྒྱལ་པོ་དེ་ལ་ད་དེ་ལ་ད་རྒྱལ་པོ་དེ་ལ་ལ་ཚིག་དེ་དངོས་སུ་མི་འདུག་དེ་ལ་ཏསྱ་རཱཥྚྲེ་རྒྱལ་སྲིད་དེ་ན་དེ་ཡི་རྒྱལ་ཁབ་ན་ལ་ཡ་གི་དེ་འདྲ་ཤ་གི་འདུག་ འདས་དང་བྱེ་མ་རྒྱལ་བ་དང་ལོ་ལེགས་པ་སུ་བྷིཀྵ་ཥམ་འབྱུང་བ་རེད་ཟེར་བ་བུ་བ། ད་དེ་ཚིག་རེ་རེ་ནས་ཞུ་འདི་ཚིག་རེ་རེ་ནས། སྟེ་ཡ་ཆོམ་རྐུན་ཀུམ་པོ་ཨ་དི་ལ་སོགས་པ། དེ་ནས་ཅ་ཨ་པི་དེ་ནས་ཨ་རི་བི་ད་ཅ་ཨ་པི་ཚོ་དང་ཡང་དེ་འདྲ་གི་དོན་དག་ར། ད་ནང་ང་ཚོ་དགོས་ཡ་གི་ཚིག་དེ་ག་རེ་ཨ་རི་ཨ་རི་ལབ་ན་ག་རེ་དགྲ། དགྲ་ཡང་ནཱཥྚམ་ཉམས་རེད། ད་དེ་ལང་ནས་མེད་ལ་དེ་ག་རེ་ཡིན་པ་ད་ངས་ཧ་གོ་ཐུབ་ཡོད་མ་རེད། ད་ཕ་རོལ་མྱ་ངན་མེད་པ་ལ་དེ་ཕལ་ཆེར་ཨ་ན་ར་ནས་ལ་དེ་ཡིན་གྱི་རེད་བསམ་བསམ་འདུག་དེ་ནས་ཡ་ཐཱ་ཨེ་ཝ་ཇི་ལྟ་བ་བཞིན་དུ་དཔེར་ན་ལ་ཡི་དེ་ནས་སོ་ལྕགས་རམ་རང་གི་འཁོར་ལོ། རང་གི་འཁོར་ལོ་ལ་སོ་སོ་གི་དམག་དང་སྡེ་དང་དེ་ཚོ་ལ་གོ་ཡ་བྱས། པ་ར་ལྕགས་ར་ལ་མ་གཞན་གྱི་འཁོར་གཞན་གྱི་ད་མི་གཞན་པ་གི་ཅིག་དམག་སྒྲིག་བཞག་པའི་གཡུལ་སྒྲིག་བཞག་པའི་འཁོར་ལོ་དང་མུཀ་ཏམ་བྲལ་བ་རེད། ཏ་སྱ་རཱཥྚྲེ་དེ་ཡི་ཡུལ་དུ་དེ་ཡི་རྒྱལ་སྲིད་ན་ཁྱེ་མམ་བདེ་བ་དང་སུ་བྷིཀྵ་ཥམ་ལོ་ལེགས་པ་བ་བུ་བ་བྱུང་བ་རེད། འོ་ད་འདི་དག་ནི་ཤོ་ལོ་ཀ་15་བར་དུ་རྒྱལ་ཁབ་ན་བཀྲ་ཤིས་པ་བྱུང་བ་བཤད་ཡོད་རེད། ད་ཡང་མུ་མཐུད་ནས་ཡང་འདི་ནང་བཞིན་བཤད་ཀྱི་ཡོད་རེད། ལགས་སོ་རྒན་ལགས། དེ་དེ་རིང་ཤོ་ལོ་ཀ་དེ་འདྲ་འདི་15་འདི་བར་མཚམས་བཞག་གིན་རྒན་ལགས། དེ་འདྲ་ཤོ་ལོ་ཀ་ལྔ་འགྲོ་སོང་། ད་གོང་དུ་ཤོ་ལོ་ཀ་ལྔ་འགྲོ་བ་འདི་མདོར་བསྡུས་འགྲོ་ཅིག་སྡོམ་འགྲོ་ཅིག་རྒྱག་ན་རྒན་ལགས། ཤོ་ལོ་ཀ་དེ་འདྲ་11་པ་འདི་ནང་ལོགས་ལ་ཡ། དེ་ནི་ཐུབ་པ་བཅོམ་ལྡན་འདས་འདི་ནི་འཁྲུངས་པ་དང་ག་རེ་ཟེར་ན་འདི་ནི་ཕྱི་དང་ནང་གཉིས་ཀ་ལ་ཡ་ཕྱི་སྣོད་དང་ནང་བཅུད་ཀྱི་སེམས་ཅན་གཉིས་ཀ་ལ་ཡ་བཀྲ་ཤིས་པ་དང་དེ་འདྲའི་ཞི་བ་བྱུང་བ་ན་བྱུང་བ་གི་དེ་འདྲའི་འདི་གསུངས་སོང་ང་། དང་པོ་དཔེ་བྱས་ན་ཤོ་ལོ་ཀ་ཚིགས་བཅད་ཤོ་ལོ་ཀ་11་འདྲ་བོ་ཆ་བཞག་པ་ཡིན་ན་རྒྱལ་པོ་ཟས་གཙང་མ་ག་རེ་ཟེར་བ་རེད། ཟས་གཙང་གི་སྲས་འཁྲུངས་པ་ཉིད་མ་ཐག་ཏུ་ག་རེ་ཟེར་ན་ད་རྒྱལ་པོ་གི་དེ་འདྲ་དེ་འཁོར་དང་དེ་ཚོ་ཆ་ཚང་གསེར་གྱི་ཡུལ་དེ་སྔོན་གྱི་ད་རྒྱལ་པོ་ཡ་ཡ་ཏི་གི་སྐྱེ་དགུ་ལྟར་ག་རེ་ཟེར་ན་ཕན་ཚུན་མཛའ་བཤེས་དང་ལྡན་པ་དང་དེ་ནི་སྦྱིན་པ་ལ་གནས་པ་བརྟུལ་ཞུགས་ལ་གནས་པ་འཚེ་བ་མེད་པ་ལ་གནས་པ་མདོར་ན་བཀྲ་ཤིས་བདེ་ལེགས་དང་ལྡན་པའི་སྒོ་ནས་ཀྱི་བྱུང་བ་རེད་ཟེར་བ། དེ་ག་ནང་བཞིན་དེ་ནི་གྲོང་ཁྱེར་གྱི་སྣོད་ཀྱི་འཇིག་རྟེན་ལ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་སྐྱེད་མོས་ཚལ་ཡིན་ན་རེད། ལྷ་ཁང་ཡིན་ན་རེད། དཀའ་ཐུབ་ཀྱི་གནས་ཡིན་ན་རེད། བསྟི་གནས་ཡིན་ན་རེད། ཁྲོན་པ་ཡིན་ན་རྫིང་བུ་ལ་སོགས་པ་དེ་ཚོ་ཡིན་ན་ཡང་ཆོས་ཀྱི་དོན་དུ་དེ་ནི་མཐོ་རིས་ཀྱི་ལྷ་ཡུལ་ལ་ཡང་འདྲེན་པ་ནང་བཞིན་མཐོ་རིས་དང་གཉིས་སུ་མེད་པ་ག་རེ་ཟེར་ན་དགའ་བ་དང་ཉམས་དགའ་བ་དེ་འདྲ་གི་དེ་གནས་སུ་གྱུར་བ་རེད། འདི་ནང་བཞིན་བཅུད་ཀྱི་སེམས་ཅན་དེ་ཚོ་ཆ་བཞག་པ་ཡིན་ན་ཤོ་ལོ་ཀ་ཚིགས་བཅད་13་དེ་བཅུད་ཀྱི་སེམས་ཅན་དེ་ཚོ་ཆ་བཞག་པ་ཡིན་ན་འདི་ནི་ནད་མེད་པ་མུ་གེ་མེད་པ་ལོག་གཡེམ་ལ་སོགས་པ་མེད་པ་མདོར་ན་ལྷ་ཡུལ་དང་མཚུངས་པ་བདེ་བ་དང་དགེ་བའི་ལ་ཡང་ཉེ་བར་གནས་པ་དེ་འདྲ་ཆགས་པ་རེད་ཟེར་བ། དེ་ནས་ཚིགས་བཅད་ཤོ་ལོ་ཀ་14་འདྲ་བོ་ཆ་བཞག་པ་ཡིན་ན། དེ་ནི་སྐྱེ་དགུ་ཡོད་ཚད་ག་རེ་ཟེར་ན། ང་ཚོ་ཏི་རི་ཝར་ག་ལབ་དུས་ཙམ་པ་དོན་གསུམ་ལ་གནས་པ། དོན་གསུམ་ལ་མངོན་པར་ལོངས་སྤྱོད་པ་རོ། ཆོས་ནོར། འདོད་པ་དེ་ཚོ་ཡང་ག་རེ་ཚུལ་བཞིན་དུ་ལོངས་སྤྱོད་པར་ཆགས་པ་རེད་ཟེར་བ། དེ་ནི་ཐ་མ་ཤོ་ལོ་ཀ་15་དེ་འདྲ་ནང་ལོགས་ལ་ཡང་དེ་ནི་རྒྱལ་པོ་འདི་ལ་ཡང་རྐུན་པོ་དང་ཇག་པ་དང་དམག་འཁྲུག་དང་མུ་གེ་ལ་སོགས་པ་མེད་པ་བཀྲ་ཤིས་པ་དང་ལོ་ལེགས་པ་གི་སྒོ་ནས་དེ་ཕུན་སུམ་ཚོགས་པ་བདེ་བ་དང་ཞི་བའི་སྒོ་ནས་ག་ཟེར་ན་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་དྲང་འཇིག་རྟེན་ལ་ཕེབས་པ་དང་དེ་ནི་རྒྱལ་པོ་ཟས་གཙང་མ་གི་དེ་ལ་དེ་ནི་ཡུལ་འཁོར་དེ་དེ་འདྲ་ཅིག་ཆགས་པ་རེད་ཅེས་བྱས་ད་དེ་འདྲ་ཅིག་གསུངས་སོང་རྒན་ལགས། ཐུགས་རྗེ་ཆེ་རྒན་ལགས། འདིའི་རྗེས་ལ་ཡང་ད་ཤོ་ལོ་ཀ་16་དེ་ནི་ཕྱིས་སུ་མུ་མཐུད་ནས་ཡང་འཆད་ཁྲིད་གནང་རོགས་གནང་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་རྒན་ལགས། ན་མོ་ན་མ་རྒན།